གསན་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ངས་འདི་ནས་བླ་མ་ཡིད་བཞིན་ནོར་བུ། ཆོས་རྗེ་འཇིགས་མེད་ཡིད་བཞིན་ནོར་བུའི་རྗེས་དྲན་གསོལ་འདེབས་དད་པའི་གདུང་དབྱངས་ཞེས་བྱ་བ་འདི་བླ་མ་འཆི་མེད་རིག་འཛིན་གྱིས་བརྩམས་གནང་བ་རེད། ཨ་ནི་ངས་ངག་གི་གདངས་ལ་བཀུག་སྟེ། ཨ་ནི་འདི་ནས་མར་ཁྱེད་རྣམ་པ་ཚོའི་སྙན་ལམ་དུ་ཕུལ་གྱི་ཡིན། རྣམ་པ་ཚོ་གིས་དད་པའི་སྒོ་ནས་གསན་པར་ཞུ། འཇིགས་མེད་རྩོད་འཆད་རྩོམ་པོའི་གཏེར་ལ་དབང་། ཕུན་ཚོགས་བསླབ་པ་གསུམ་གྱི་ཡོན་ཏན་རྫོགས། དཔག་ཡས་ཕན་བདེའི་འབྱུང་གནས་རིན་པོ་ཆེ། འདྲེན་མཆོག་དཔལ་ལྡན་བླ་མར་གསོལ་བ་འདེབས། བློ་ཁ་ཆོས་ལ་ཕྱོགས་པ་བླ་མའི་དྲིན། ཆོས་ལ་དགའ་བ་སྐྱེས་པ་བླ་མའི་དྲིན། ཆོས་གཟུགས་མ་བོར་ཙམ་དུ་བླ་མའི་དྲིན། འདྲེན་མཆོག་དཔལ་ལྡན་བླ་མར་གསོལ་བ་འདེབས། ཚེ་གཅིག་སངས་རྒྱས་སྒྲུབ་པའི་ལམ་གྱི་གནད། ཚུལ་ཁྲིམས་མ་ཡིན་ཤེས་རབ་བརྩོན་འགྲུས་མིན། བླ་མར་མོས་གུས་ཁོ་ནར་ཐག་ཆོད་ནས། འདྲེན་མཆོག་དཔལ་ལྡན་བླ་མར་གསོལ་བ་འདེབས། ཆོས་ལ་སྦྱོང་བརྩོན་རྡུལ་ཙམ་མ་བྱས་ཀྱང་། རྟོགས་ལྡན་བླ་མར་དད་པའི་རྟེན་འབྲེལ་གྱིས། དགོངས་པ་ལྷ་དང་མཉམ་པའི་ཆེ་བ་ཡོད། འདྲེན་མཆོག་དཔལ་ལྡན་བླ་མར་གསོལ་བ་འདེབས། སྡིག་ཅན་བྱམས་པ་རྨད་བྱུང་ཚུལ་འཆལ་སོགས། ཐེག་པ་གཞན་གྱི་གདུལ་བྱར་མ་གྱུར་པ། མོས་གུས་ལམ་གྱི་གྲོགས་པོ་གྲུབ་ཐོབ་མང་། འདྲེན་མཆོག་དཔལ་ལྡན་བླ་མར་གསོལ་བ་འདེབས། མཁའ་འགྲོ་གསང་མཛོད་སྒྲུབ་དཀྱིལ་ཤིང་རྟ་བརྒྱུད། ཀུན་གྱི་ཞལ་མཐུན་ཀུན་གྱི་གསང་བའི་གནད། བླ་མའི་རྣལ་འབྱོར་ཁོ་ནར་རག་ལས་པའི། འདྲེན་མཆོག་དཔལ་ལྡན་བླ་མར་གསོལ་བ་འདེབས། མོས་གུས་ལམ་གྱི་རྩ་བ་མ་ཚུགས་ན། ཚེ་གང་འདི་ལ་ཁྲིམས་གཙང་མའི་རྒྱུ་ལྡན་ཀྱང་། སེམས་རྒྱུད་ཐ་མལ་མི་ལུས་མི་འཕོ་བའི། འདྲེན་མཆོག་དཔལ་ལྡན་བླ་མར་གསོལ་བ་འདེབས། བརྒྱུད་གསུམ་བླ་མའི་བྱིན་རླབས་མ་ཞུགས་ན། མདོ་སྔགས་རིག་གནས་ཀུན་ལ་མཁས་ན་ཡང་། དོན་བརྒྱུད་རྟོགས་པ་འཕོ་རྒྱུ་མི་འདུག་པའི། འདྲེན་མཆོག་དཔལ་ལྡན་བླ་མར་གསོལ་བ་འདེབས། བླ་མ་ལྷ་རུ་ཁོ་ཐག་མ་ཆོད་ན། བསྙེན་པ་དུང་ཕྱུར་གྲངས་མང་ལས་ན་ཡང་། མཆོག་གི་དངོས་གྲུབ་ཚེ་འདིར་མི་ཐོབ་པའི། འདྲེན་མཆོག་དཔལ་ལྡན་བླ་མར་གསོལ་བ་འདེབས། དད་པའི་གྲོགས་དང་ཡུན་དུ་མ་འགྲོགས་ན། སེམས་ཉིད་གཉུག་མའི་གནས་ལུགས་ངོ་སྤྲོད་ཀྱང་། ཉམས་རྟོགས་རྩལ་ཁ་ཕྱོགས་མེད་མི་རྒྱས་པའི། འདྲེན་མཆོག་དཔལ་ལྡན་བླ་མར་གསོལ་བ་འདེབས། བླ་མ་སངས་རྒྱས་ཉིད་དུ་མ་ཤེས་ན། ཕྱག་མཆོད་རྟེན་བཞེངས་དགེ་སྦྱོར་ཅི་བྱས་ཀྱང་། ཚེ་གཅིག་གདོད་མའི་རྒྱལ་ས་མི་ཟིན་པའི། འདྲེན་མཆོག་དཔལ་ལྡན་བླ་མར་གསོལ་བ་འདེབས། སྙན་པའི་ས་ཁྱབ་ཅི་དགའི་རྩེར་སོན་ཀྱང་། བླ་མའི་བཀའ་དྲིན་ཡང་ཡང་མ་དྲན་ན། རྣམ་དག་ལྷ་ཆོས་ལམ་དུ་མི་འགྲོ་བའི། འདྲེན་མཆོག་དཔལ་ལྡན་བླ་མར་གསོལ་བ་འདེབས། རྐྱེན་ངན་ཐབས་བབ་དམན་པའི་སར་ལྷུང་ཀྱང་། དད་པའི་ཁམས་འདིའི་གསོ་ཚུལ་མ་ཤེས་ན། སྐྱོ་གདུང་ཡིད་ཆད་སེམས་མཁན་མི་འདུག་པའི། འདྲེན་མཆོག་དཔལ་ལྡན་བླ་མར་གསོལ་བ་འདེབས། ད་རེས་རང་གིས་རང་ཉིད་མ་བསླུས་ན། སངས་རྒྱས་དངོས་འདྲའི་བླ་མའི་ཐུགས་རྗེས་ཟིན། སེམས་ཀྱི་གཏམ་རྒྱུད་རི་ལས་ལོངས། མཁྱེན་ནོ་མཁྱེན་ནོ་དྲིན་ཆེན་བླ་མ་མཁྱེན། ཟ་ཟིའི་རྨི་ལམ་ནང་ནས་ཁྱེད་ཞལ་རས་ཡང་ཡང་མཇལ་བར་སྒུག་པའི་བུ་ང་ལ། སྐྱིད་སྡུག་ཅི་བྱུང་རེ་ས་གཞན་མེད་པའི། མཁྱེན་ནོ་མཁྱེན་ནོ་ཡིད་བཞིན་ནོར་བུ་མཁྱེན། ཐོས་པ་ཆེ་ཡང་གྲུབ་པའི་ཉམས་རྟོགས་ཕྲ། རྟོགས་པ་མཐོ་ཡང་ཆོས་ལ་སྦྱོང་བ་ཆུང་། དེ་འདྲ་བསམ་ནས་མཁས་གྲུབ་གཉིས་ལྡན་པའི། རྒྱན་དྲུག་མཆོག་གཉིས་འདྲ་བའི་བླ་མ་བསྟེན། དལ་འབྱོར་མི་སེམས་རང་དོན་ཞི་བ་གཉེར། རང་རྒྱུད་མ་སྨིན་གཞན་དོན་སྒྲུབ་བློ་ཆེ། དེ་འདྲ་བསམ་ནས་སྟོང་ཉིད་ལྷུན་གྲུབ་པའི། རྫོགས་པའི་སངས་རྒྱས་འདྲ་བའི་བླ་མ་དྲན། ཚུལ་ཁྲིམས་ཆུ་བཟང་སྔགས་ལ་མོས་པ་ཆུང་། སྔགས་ལ་ཞུགས་ནས་འདུལ་བར་གུས་པ་ལྷོད། དེ་འདྲ་བསམ་ནས་གསུམ་ལྡན་རྡོ་རྗེ་འཛིན། པདྨ་དཀར་པོ་འདྲ་བའི་བླ་མ་དྲན། རབ་བྱུང་རྗེས་བཟུང་ཁྱིམ་པའི་ཆོས་སྐལ་ཆད། ཁྱིམ་པ་རྗེས་བཟུང་མཁས་པའི་བུ་སློབ་མེད། དེ་འདྲ་བསམ་ནས་འཁོར་ཚོགས་རྣམ་བཞིའི་མགོན། ཀུན་ཕན་ཟླ་བ་འདྲ་བའི་བླ་མ་དྲན། བཀའ་མ་ཞུས་ཀྱང་གཏེར་གྱི་ཆོས་སྐལ་མེད། གཏེར་ཆོས་མང་ཡང་བཀའ་མེད་བརྒྱུད་པ་མེད། དེ་འདྲ་བསམ་ནས་བཀའ་གཏེར་ཀུན་འཛོམས་པའི། འདོད་འཇོ་བུམ་བཟང་འདྲ་བའི་བླ་མ་དྲན། རང་ལུགས་མཆོག་བཟུང་གཞན་གྱི་ཆོས་ལ་སྨོད། གཞན་ལུགས་རྗེས་བརྗོད་བརྒྱུད་པའི་ཆོས་སྐལ་བོར། དེ་འདྲ་བསམ་ནས་བསྟན་པ་ཡོངས་ཀྱི་གཉེན། འཛམ་གླིང་ཉི་མ་འདྲ་བའི་བླ་མ་དྲན། སྙན་གྲགས་ཆེ་ཡང་རྒྱུད་ལ་ཉམས་རྟོགས་མེད། རྟོགས་པ་མཐོ་ཡང་མཛད་པའི་གྲགས་རྒྱ་ཆུང་། དེ་འདྲ་བསམ་ནས་ཁམས་གསུམ་དབང་འདུས་པའི། འཁོར་ལོ་བསྒྱུར་བསྒྱུར་འདྲ་བའི་བླ་མ་དྲན། ཆོས་པ་བཟང་ཡང་འཇིག་རྟེན་ཤེས་རྒྱ་ཆུང་། འཇིག་རྟེན་མཁས་ཀྱང་ཆོས་ཀྱི་ཉམས་ལེན་ཕྲ། དེ་འདྲ་བསམ་ནས་ལུགས་གཉིས་ཀུན་འཛོམས་པོའི། དེད་དཔོན་བཟང་པོ་འདྲ་བོའི་བླ་མ་དྲན། བྱིན་རླབས་རྟགས་མཚན་ཡོད་ཀྱང་མེད་ཀྱང་རུང་། དངོས་གྲུབ་སྐལ་བ་ཐོབ་རུང་མ་ཐོབ་རུང་། འདི་མི་ཚེ་བརྒྱ་མགོན་པོ་ཁྱེད་ལ་གཏད། ལམ་ནས་གང་ལ་འཁོར་ཡང་འགྱོད་པ་མེད། སྐྱིད་ན་བླ་མའི་བྱིན་རླབས་ཉིད་དུ་བསམ། གུ་ཡངས་ཉམས་གླུ་ལེན་བཞིན་གསོལ་བ་འདེབས། ཕན་བདེ་འགྲོ་ལ་བསྔོ་བཞིན་གསོལ་བ་འདེབས། བྱམས་དང་སྙིང་རྗེ་སྐྱེ་བར་བྱིན་གྱིས་རློབས། སྡུག་ན་སྒྲིབ་སྦྱོང་དངོས་གྲུབ་ཉིད་དུ་ཤེས། ཉམས་ལེན་རྩལ་སྦྱོང་ཇི་བཞིན་གསོལ་བ་འདེབས། འཁོར་བའི་སྡུག་བསྔལ་བསམ་བཞིན་གསོལ་བ་འདེབས། སྐྱོ་ཞིང་ངེས་འབྱུང་སྐྱེ་བར་བྱིན་གྱིས་རློབས། སྐྱེས་བུ་ལྷ་བསྒོམ་ལས་པའི་སྔགས་བགྲང་གིན། བླ་མར་མོས་གུས་གསོལ་འདེབས་ཁོ་ན་རུ། སྲོག་གདུང་གསོལ་བཞིའི་གནད་འགག་གཅིག་དྲིལ་ན། གང་སྣང་ལྷ་རུ་འཆར་བར་བྱིན་གྱིས་རློབས། དྭངས་མའི་དབྱིངས་ཡེ་བདེ་ཆེན་བླ་མའི་ཐུགས། མོས་གུས་གཏུམ་མོས་བསྐུལ་བའི་ཐུགས་རྗེ་ལས། གནས་ཡུལ་མཁའ་འགྲོའི་གྲོགས་དང་ལྷན་ཅིག་པའི། བདེ་སྟོང་ཉམས་སུ་རྫོགས་པར་བྱིན་གྱིས་རློབས། ཚིག་ལ་བརྟེན་པའི་གོ་བའི་དོན་མི་རྟོགས། རྩོལ་བས་བཅིངས་པའི་སྒོམ་པས་ས་མི་ཆོད། བཟོ་བཅོས་སྤྲོས་དང་སྤང་བླང་མི་དགོས་པར། ཉམས་སུ་སྒོམ་དང་འདྲིས་པར་བྱིན་གྱིས་རློབས། དང་ནས་མགོན་ཁྱེད་དགྱེས་ཞལ་རྣམ་མཇལ་ཚེ། སྔོན་བྱོན་གྲུབ་ཐོབ་གོང་མའི་རྣམ་ཐར་བཞིན། ཐ་མལ་མི་ཡི་སྣང་བ་མི་འཆར་བར། ལྷག་པའི་ལྷ་རུ་མཐོང་བར་བྱིན་གྱིས་རློབས། མདོར་ན་འདི་ནས་སྐྱེས་བུ་འཕྲེང་བ་རུ། མགོན་པོ་ཁྱེད་ཀྱིས་དགྱེས་བཞིན་རྗེས་སུ་བཟུང་། ཚེ་དང་ཆོས་ལ་བར་ཆད་མི་འབྱུང་བར། ཐུགས་ཡིད་དབྱེར་མེད་འདྲེས་པར་བྱིན་གྱིས་རློབས། ཞེས་པ་འདིའང་རང་ནས་བློ་ལ་བརྩོན་ཏེ་ཁ་ཏོན་འདི་བགྱིས་པ་རང་གི་སྨྲེ་རུམ་བཞིན་ཁྲོམ་མཐར་འཇམ་ལུས་ཡི་གེ་ཕབ་པ་གི་འཆི་མེད་རིག་འཛིན་གྱིས་གསུངས་སོ། རྒྱ་ཆེ་བའི་གསན་མཁན་གྱི་གྲོགས་པོ་རྣམ་པ། དེ་རིང་ང་ཚོ་གི་ལེ་ཚན་འདི་འདི་ན་བཞག་གི་ཡིན། ཐེངས་རྗེས་མའི་ལེ་ཚན་ནང་ང་ཚོ་སླར་ཡང་མཇལ་ཡོང་། ཁྱོད་ཚོ་བདེ་མོ་གྱིས།